ལྷན་རྒྱས་སླར་ཡང་མཇལ་བ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་བརྙན་ཐུང་འདི་དམིགས་བསལ་ཅིག་ཡིན་རོ། ད་རྣམ་པ་ཚོ་གིས་གསན་ཡོད་རྒྱུ་རེད། དེང་སང་གི་དུས་ཚོད་འདི་ལ་ག་པར་འགྲོ་ནའི་AI AI AI Artificial Intelligence ཞུ་བ་རོ། མིས་བཟོས་རིག་ནུས་བོད་སྐད་ཐོག་ནས་ཞུས་པ་ཡིན་ན་རོ། མི་ཡིས་བཟོས་རྒྱུ་ཡིན་པ་གང་ཞིག་ལ་ད་མི་ཡི་ནུས་པ་ཡོད་རྒྱུ་ད་སྤྱིར་བཏང་གི་རྣམ་དཔྱོད་ཡོད་རྒྱུ་ཅིག་ལ་ད་མིས་བཟོས་རིག་ནུས་ཞུ་བ་རོ། བྱས་ཙང་ག་པར་འགྲོ་ནའི་AI AI AI། དཔེ་ཆ་བཞག་ན་ChatGPT རྣམ་པ་ཚོ་མཁྱེན་གསལ་རེད། ChatGPT། དེ་ནས་Google Gemini། Microsoft གི་Copilot། དེ་ནས་ག་རེ་ཡོད་རེད་ལབ་ན་Blue Willow ལབ་ཡ་འདྲ་བོ་དང་D-Studio ལབ་ཡ་འདྲ་བོ་དང་Gravity Writer ལབ་ཡ་འདྲ་བོ་དང་ཨ་ནི་Tiny Wow ལབ་ཡ་ཅིག་Leonardo ལབ་ཡ་འདྲ་བོ་དང་HeyGen ལབ་ཡ་འདྲ་བོ་དང་གང་འདུག་འདུག་ད་འདི་ནི་AI ཁ་ཤས་བྲིས་ཡ་བྱས། ཁ་ཤས་རི་མོ་བཟོ་ཡ། ཁ་ཤས་བརྙན་ཐུང་བཟོ་ཡ། ད་འདྲ་མང་པོ་ཞིག་འདུག་ད་ད་ལྟ་ང་རང་ཚོ་ཅོ་མག་ཛ་ཀར་བར་ཡོད་ཨ། རྣམ་པ་ཚོ་མཁྱེན་གྱི་ཡོད་ཨ། ང་རང་ཚོ་ངོ་དེབ་ཀྱི་སྦྱིན་བདག་ཁོ་རང་ཡང་རྗེས་ལུས་ཐེབས་མི་འདུག་ད། ད་ཁོ་རང་ཉིན་ཤར་རང་ཁ་སང་སྤྱི་ཟླ་4་པའི་ཚེས་18་ལ་ཁོ་རང་གི་AI གསར་པ་ཅིག་འདུག་བཟོས་ཤག་རོ། ད་ཁོ་རང་གི་AI དེ་ག་པར་ག་པར་འགྲོ་གི་ལབ་ན་ཁོ་རང་གི་མཉེན་ཆས་ལབ་རོ། ད་ཁོ་རང་གི་ཁོ་རང་ལ་ག་རེ་ད་ག་རེ་ཞུས་པ་ཡིན་ན་ངོ་དེབ་བྱས། WhatsApp བྱས། ཨ་ནི་Instagram། ཨ་ནི་ང་ཚོའི་Facebook Messenger ལབ་རོ། ད་འདི་ཚང་མ་ཁོ་རང་གི་རོ། ད་འདི་ཚང་མ་ནང་ལ་AI འདུག་བླུགས་བཞག་འདུག་རོ། ད་དེ་ཡིན་དུས་ཁྱེད་རང་ཅིག་ནམ་རྒྱུན་ནས་Google དང་ཅིག་བེད་སྤྱོད་གཏང་གི་ན་ཅིག་འཚོལ་གྱི་ཡོད་ན། ཡང་མིན་ན་ཅིག་བཟོ་གི་ཡོད་ན་generate ཞུ་རོ། དེ་བཟོ་གི་ཡོད་ན་ཡིན་གཅིག་མིན་གཅིག་Google དགོས་མི་འདུག་ད་ད་དེང་སང་ཁ་ཐུག་ཁོ་རང་ངོ་དེབ་ནས་generate བྱེད་ཐུབ་ཡ། AI བེད་སྤྱོད་བྱས་ནས་ཅིག་ག་རེ་བྲིས་ལབ་ནས་བྲིས་ཐུབ་ཡ་ད་ཅིག་ཡོད་རེད་བ། ཁ་ཐུག་ཁོ་རང་WhatsApp ནས་འདི་བྱེད་ཡ་ད་ཁ་ཐུག་ཁོ་རང་Messenger ནས་ད་ཁྱེད་རང་གིས་ག་རེ་བྲིས་བཅུག་ཡ་ནས་བྲིས་བཅུག་ཡ་ད། པར་བཟོས་ན་བཟོས་བཅུག་ཡ་ད། ད་དེང་སང་པར་འདྲ་མི་འདྲ་ཅིག་མཐོང་ཡ་འདུག་དྲ་ཐོག་ལ། པར་རི་མོ་སྙིང་རྗེ་པོ་འདྲ་འདུག་ཨ། འོ་དེ་ཚང་མ་བཟོས་རྒྱུ་རེད་བ། AI generated image རེད་བ། བྱས་ཙང་རྣམ་པ་ཚོ་ལ་ངས་དེ་འདུག་སེ་མ་ཅིག་ཁ་པར་ཐོག་ལ་ག་འདྲ་བྱེད་དགོས་པའི་དེ་ཅིག་རྣམ་པ་ཚོ་ལ་ཅིག་བསྟན་གྱི་ཡིན། རྣམ་པ་ཚོ་ངེས་པར་དུ་མགོ་ནས་མཇུག་བར་དུ་གཟིགས་རོགས་གནང་། འོ་ད་དེ་ང་ཚོ་ཁ་པར་ནང་ལ་འདུག་སེ་ཕེབས་རོགས། ཐོག་མ་དེ་ངས་ངོ་དེབ་ནང་ལ་Facebook ནང་ལ་ནི་AI དེ་བེད་སྤྱོད་ག་འདྲ་སེ་གནང་དགོས་མེད་དེ་ཅིག་ཞུ་ཡིན་རོགས། དང་པོ་དེ་ངོ་དེབ་དེ་འདུག་སེ་ཁ་ཕྱེ་ན། ངོ་དེབ་འདུག་སེ་ཁ་ཕྱེ་རོགས། དེ་ནས་དེ་སྒང་དེ་ལ་དེ་ཚེ་ས་ཞིག་འདུག་དེ། དེ་སྒང་དེ་གཅིག་ལེམ་གནང་འདུག་རོགས། དེ་ན་སླེབས་དུས་ཙམ་པ་དེ་ལ་ཁྱེད་རང་གིས་དེ་ལ་དེ་ཞིག་ཐོན་གྱི་རེད་ད། དེ་ལ་དེ་ཞིག་ཐོན་གྱི་འདུག་དེ། Ask Meta AI ལབ་ཞིག་ད་དེ་ངོ་དེབ་ཀྱི་དེ་AI དེ་མིང་ལ་Meta AI ལབ་ཞུ་གི་རེད་བ། ཨ་ནི་ད་དེ་འདི་ན་འདུག་སེ་སླེབས་འོང་ད་དེ་འཚོལ་ས་དེ་ལ། ད་གལ་སྲིད་ཁྱེད་རང་གིས་འདི་ལ་ད་འཚོལ་དུས་ཙམ་པ་Meta གི་AI དེ་དེ་ལ་མི་འདུག་ན། ཨ་ནི་ག་རེ་གནང་དགོས་རེད་ཞུས་པས་ན། ཨ་ནི་དེ་ཞུ་དང་པོ་ཁོ་རང་ཕ་གི་ལ་ཁྱེད་རང་གི་ཁ་པར་དེ་ཀུ་ཤུ་རྟགས་ཅན་ཡིན་པ་ཡིན་ན་App Store ནང་ལ་ཕེབས་རོགས། ཨ་ནི་Android ཡིན་པ་ཡིན་ན་རོགས། ད་ང་དེ་Android རོགས། Android ཡིན་དུས་ཙམ་པ་Play Store ནང་ལ་ཕྱིན་ཏེ་Play Store དེ་ལེམ། འདི་ལ་Facebook ལབ་ནས་བྲིས་ན། Facebook ལབ་ནས་བྲིས་རོགས། འདི་ལ་ངས་འདི་ལ་Open ལབ་ནས་ཁ་ཐུག་སླེབས་འདུག་དེ་ལ་Open ལབ་ནས། ད་གལ་སྲིད་ཁྱེད་རང་གི་འདི་ལ་Update ལབ་རོགས། ད་དེ་བསྐྱར་སྣོན་བྱས་ཡོད་ན། ཡང་མིན་ན་ད་འདི་ལ་བསྐྱར་སྣོན་ལབ་རོགས། ད་མ་གསར་པ་ཕབ་ལེན་བྱས་ཡོད་པ་ཡིན་ན། འདི་ལ་Update ལབ་ནས་སླེབས་ཀྱི་རེད། ནི་Update བྱས་པ་ཡིན་ན་ཁྱེད་རང་གི་འདི་ལ་ད་ལྟ་གསར་པ་གི་ཐོན་སྐྱེད་གསར་པ་ཤོར་བ་དེ་འདུག་སེ་སླེབས་ཡོང་གི་རེད། ད་ངས་འདི་ཁ་སང་ནས་Update བྱས་ཚར་བ་ཡིན་པའི་སྐྱོན་སོང་ཙང་འདི་ལ་Open ལབ་སླེབས་འདུག་རོགས། ད་ངས་འདུག་སེ་ཁ་ཕྱེ་དུས་ཙམ་པ་ངས་འདི་ལ་ནམ་རྒྱུན་འདི་Search ལབ་དེ་འདི་སྒང་དེ་སླེབས་ན་འདི་རང་བཞིན་མེད་པ་ཐོན་ཡོང་གི་རོགས། ད་འདི་ནང་ལ་སོ་སོ་ག་རེ་བྲིས་ནའི་འགྲིག་གི་རོགས། འདི་ནང་ལ་ཁྱེད་རང་སྐད་ཆ་ག་རེ་དྲིས་པ་ཡིན་ནའི་ད་དཔེ་ཆ་བཞག་ན་ངས་ཀྱི་འདི་ཞིག་བྲིས་དགོས་རོགས། ད་ངས་འདི་ལ་འདི་བྲིས་དགོས་རོགས། Tips to become a slim ལབ་ཞིག་འདུག་དེ། ང་སྐམ་པོ་ག་འདྲ་ཆགས་དགོས། Become slim ལབ་ཞིག་དེ་ཞིག་བཏང་དགོས་རོགས། ད་འདི་ཡིན་པ་ན་ད་འདི་འོག་ལ་བྲིས་དགོས་ཏེ། དེ་འདི་འོག་ལ་སླེབས་ཡོང་ད་མང་པོ་ཞིག་སྟེ། ཁ་ལག་ཡག་པོ་ཟ་དགོས་རེད། ཆུ་འཐུང་དགོས་རེད། ལུས་སྦྱོང་རྩེ་དགོས་རེད་ལབ་ནས་ད་དེ་མང་པོ་ཞིག་སླེབས་ཡོང་གི་འདུག་ད་འདི་དཔེ་མཚོན་གཅིག་བྱས་སོང་ཨ། ད་ང་གཞན་པ་ཞིག་བྲིས་ཀྱི་ལབ་རོགས། གཞས་ཤིག་བྲིས་ད་ལབ་དགོས་རོགས། Write a སོང་། སོང་ཨོན། ཡག་ལ་འགྲོ་ར། ཡག་ག་ལ་ཞེས་བྲིས་ད་ལ། ཡ། ད་འདི་འོག་ལ་བྲིས་འགོར་འདུག་ཟེར། དེ། བྲིས་ལས་སོ་ཞེས། དེ་ཞེས་དེ་ཞེས་བྲིས་ཡོང་དོ། ད་འདི་ནང་ལ་ང་ཚོ་གི་ནང་རྒྱུད་གུ་གུལ་གི་ཇེ་མི་ནའི་དང་ཅེཊ་ཇི་པི་ཊི་དང་དེ་ཚོ་དང་གཅིག་པ་གཅིག་རྐྱང་རེད། ད་འདི་ནང་ག་རེ་ག་རེ་བྱེད་ལབ་ན་བྲིས་ཡོང་གི་རེད། ད་འདི། དེ། འདི་ནང་ལ་ག་རེ་བྲིས་ལབ་ན་བྲིས་ཀྱི་རེད། སྙན་ཞུ་བྲིས་ད་ལབ་ན་སྙན་ཞུ་བྲིས་ཀྱི་རེད། གཏམ་སྙན་བྲིས་ད་ལབ་ན་གཏམ་སྙན་བྲིས་ཀྱི་རེད། སི་པིཆ་བྲིས་ད་ལབ་ན་སི་པིཆ་བྲིས་ཀྱི་རེད། སི་ཀི་རིབ་བྲིས་ད་ལབ་ན་སི་ཀི་རིབ་བྲིས་ཀྱི་རེད། གཏམ་བརྗོད་བྲིས་ད་ལབ་ན་གཏམ་བརྗོད་བྲིས་ཀྱི་རེད། ད་ག་ལ་བ་ད་ཁྱེད་རང་ལ་ག་རེ་དགོས་ན་ཚང་མ་འདི་ནང་བྲིས་ཡོང་གི་རེད། ཨེ་ཨའི་གི་འདུག་སེ་ཇེ་ནེ་རེཊ་བྱེད་ཡོང་གི་རེད། ད་འདི་ནང་ལ་སོ་སོ་གི་ཡང་ཞུ་དག་འདྲ་བོ་དང་ཅིག་གི་ཡང་སྣོན་པ་བླུག་དགོས་ཡ་དེ་དེ་མ་གཏོགས་ཚུར་བཤུས་འདི་ནང་ལ་ཡང་འགྱུར་བ་གཏང་དགོས་ཡ་དེ་ཚོ་རྣམ་པ་ཚོ་གི་བཏང་ན་འགྲིག་གི་རེད། ད་འདི་འདུག་སེ་ཕེ་སི་བུག་གི་སྒང་ལ་ཨེ་ཨའི་བེད་སྤྱོད་ག་འདྲ་བྱེད་དགོས་ཡོད་མེད་བྱས། ཨོ་ད་དེ་ནས་ང་རང་ཚོ་གི་ཕེ་སི་བུག་མེ་སེན་ཇར་ཞུ་གི་རེད་བ། ཕེ་སི་བུག་མེ་སེན་ཇར་ནང་ལ་ཨ་ནི་མེ་ཊ་ཨེ་ཨའི་དེ་ག་འདྲས་བེད་སྤྱོད་བྱེད་དགོས་ཡོད་མེད་ཅིག་འདུག་སེ་རྣམ་པ་ཚོ་ལ་ཅིག་གཟིགས་འབུལ་ཞུ་གི་རེད་བ། དང་པོ་དེ་ང་ཚོ་ཕེ་སི་བུག་མེ་སེན་ཇར་འདུག་སེ་ཁ་ཕྱེ་གི་རེད་བ། ད་ཕྱེ་དུས་ཙམ་པ་ཡང་དེ་ལས་ད་ག་རང་ངས་ཀྱི་དེ་ཨབ་ཌེཊ་བྱས་ཡིན་པ། དེ་ལ་དེ། Ask Meta AI Anything ལབ་པ། མེ་ཊ་ཨེ་ཨའི་ལ་ག་རེ་དྲི་ཡ་ཡོད་ན་དྲིས། བྱས་ཙང་། ད་འདི་ག་རེ་ཟ། ད་འདི་ལ་བྲིས་བཞག་ཡོད་རེད། ད་ཁྱེད་རང་གིས་འདི་ཨབ་ཌེཊ་གནང་ཡོད་ན། འདི་དེ་འཚོལ་ས་དེ་ལ་ནི་འདི་མེ་ཊ་ཨེ་ཨའི་གི་Ask Meta AI Anything ལབ་ཤོག་འདི་ཐོན་ཡོང་གི་རེད་བ། གལ་སྲིད་ཁྱེད་རང་གིས་འདི་ལ་ཨབ་ཌེཊ་བྱས་མེད་པ་ཡིན་ན། ཨ་ནི་ཡང་འདི་ཐོན་སྐྱེད་དེ་འདི་ལེགས་མ་རེད་བ། བྱས་ཙང་འདི་མར་ཡང་འགོ་ནས་མར་བསྐྱར་ལེན་བྱས་ན། དེ་ཨེབ་སི་ཊོར་ལབ་རེད་བ། གུ་གུལ་པི་ལེ་སི་ཊོར་ཡིན་ནའི་རེད། ཨེབ་སི་ཊོར་ཡིན་ནའི་རེད། དེ་ནས་མར་ཕེ་སི་བུག་མེ་སེན་ཇར་དེ་བསྐྱར་ལེན་ཅིག་བྱས་པ་ཡིན་ན། བསྐྱར་དུ་ཕབ་ལེན་ཅིག་བྱས་པ་ཡིན་ན། ཁྱེད་རང་གི་འདི་ལ་དེ་སླེབས་ཡོང་གི་རེད་བ། ཡིན་ནའི་དེ་ད་ལྟ་དེ་ཁ་པར་དེ་ཁ་པར་ལ་དེ་རག་ལས་ཀྱི་འདུག་ཁ་པར་ཁ་ཤས་ཅིག་ལ་ད་ལྟ་དེ་སླེབས་ཡོད་ས་མ་རེད། ད་དེ་སོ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 ་ཁ་པར་ག་རེ་ཡིན་མིན་དེ་ཕ་ནས་ཚོད་ལྟ་གནང་གི་གནང་གི་བྱས་ན་འདུག་སེ་ཏག་ཏག་ཅིག་སླེབས་ཡོང་གི་རེད་བ། ད་དེ་གཅིག་པ་གཅིག་རྐྱང་རེད་ཤག་དེ་ད་གིན་ཕེ་སི་བུག་ནང་ལ་བྲིས་པ་ནང་བཞིན་ངོ་དེབ་ནང་བྲིས་འདུག་བྱས་རེད་བ། ད་འདི་ནང་ལ་དྲི་བ་ག་རེ་བསྐུར་ཡ་ཡིན་ན་འདི་ནང་བྲིས་བཞག་ན་འདུག་སེ་ལན་འདུག་སེ་ཐོན་ཡོང་གི་རེད་བ། ད་ངས་འདི་ནང་ལ་དྲི་བ་ཅིག་བསྐུར་དགོས་རེད་བ། དཔེ་ཆ་བཞག་ན་ངས་བདེན་པ་བཞིའི་སྐོར་ལ་ཅིག་བྲིས་དང་ལབ་ནས་ཅིག་བྲིས་བཞག་དགོས་རེད་བ། དྲི་བ་ཞིག་བྲིས་དགོས་རེད་བ། Four Noble Truth དེ་བྲིས་ཤོག་ཨ། ཡ་ས་ད་ང་གར་ཐེངས་འདུག་སྟེང་ད། Four Noble Truth འདི་སྒང་ལ་གཅིག་འཚོལ་དགོས་རེད་བ། འདི་སར་ཆི་འདི་བྱེད་ཀྱི་རེད་བ། ད་འདི་འོག་དེ་ལ་ཐོན་ཡོང་དགོས་རེད། འདི་འོག་དེ་ལ་དེ། དེ་ཐོན་ལ་སོང་དེ། The truth of suffering, the truth of the origin of suffering. དེ་ཚང་མ་ཐོན་དགོས། ད་བདེན་པ་བཞི་བཞི་ཀ་སླེབས་སོང་། བྱས་ཙང་དེ་འདི་ནང་ལ་སོ་སོ་གི་ག་རེ་བྲིས་ནའི་འགྲིག་གི་རེད་བ། ད་འདུག་བྱས་ཡང་འདི་ནང་ལ་སོ་སོ་གི་གཞན་པ་ཞིག་བྲིས་བཞག་ནའི་འགྲིག་གི་རེད་ད། དེ་ཡིན་གཅིག་མིན་གཅིག་གུ་གུལ་ད་དེང་སང་སྤྱིར་བཏང་ཨེ་ཨའི་མང་པོ་ཞིག་ཡོད་རེད་བ། ད་དེ་གཅིག་ལས་གཅིག་ཡག་ད་གཅིག་ལས་གཅིག་སྣ་ཁ་འཛོམས་པ་ཕུན་སུམ་ཚོགས་པ། ད་གཅིག་གཅིག་འགྲན་བསྡུར་ཞུ་གི་ཡོད་རེད་བ། བྱས་ཙང་འདི་མེ་ཊ་ཨེ་ཨའི་དེ་ནི་ཕེ་སི་བུག་མེ་སེན་ཇར་ཞུ་གི་རེད་བ། འདི་ནང་ལ་ད་ཡག་པོ་ཞུ་གི་འགྲོ་གི་འདུག་བྱས་ཙང་ད་འདི་ད་གིན་འདི་ཕེ་སི་བུག་ནང་ལ་འདི་ངས་འདི་ཕེ་སི་བུག་ནང་ལ་མེ་ཊ་བེད་སྤྱོད་བྱེད་སྟངས་དང་ད་ལྟ་འདི་ཕེ་སི་བུག་མེ་སེན་ཇར་ནང་ལ་མེ་ཊ་བེད་སྤྱོད་བྱེད་སྟངས་ཞུ་རེད་བ། འདི་བྱས་རེད་བ། ད་འདི་གསུམ་པ་འདི་ང་ཚོ་ད་ལྟ་སྤྱིར་བཏང་ཝ་ཊི་སི་ཨེབ་དང་ཨིན་སི་ཊ་གྷི་རམ་འདི་སྒང་ལ་རེད་རེད་བ། ཡིན་པ་ཡིན་ནའི། ད་ལྟའི་ཆ་ལ་ངའི་གི་ཁ་པར་སྒང་ལ་ནི་ཝ་ཊི་སི་ཨེབ་ནང་ལ་དེ་མེ་ཊ་དེ་སླེབས་མི་འདུག་ད་ག་ལེ་ག་ལེ་རིམ་པས་འདུག་སེ་ནི་རྒྱ་གར་ནང་ལ་འདུག་སེ་ཝ་ཊི་སི་ཨེབ་སྒང་ལ་མེ་ཊ་དང་ནི་ཨིན་སི་ཊ་གྷི་རམ་དེ་རང་གཉིས་ཀ་སླེབས་ཡོང་གི་ཡོད་ས་རེད། གཞན་པ་དེ་སར་ཆི་ལ་ནི་དེ་སྒང་དེ་དེ་འགྲམ་དེ་ལ་དེ་གཡས་གཡོན་དེ་ལ་སླེབས་འདུག་ར། དེ་གཡས་གཡོན་དེ་ལ་སླེབས་ར། དེ་ནང་ལ་Ask Meta Anything ལབ་ཞུ་ར། དེ་སླེབས་ར། ད་དེ་སླེབས་མི་འདུག་ཨ། དེ་བྱས་ཙང་ད་དེ་ནང་ལ་ད་ལྟ་ངའི་གི་དེ་ག་ལ་ཝ་ཊི་སི་ཨེབ་ནང་ལ་ད་ལྟ་དེ་མེ་ཊ་སླེབས་མི་འདུག་ད་མ་འོངས་པ་དེ་གཟིགས་གཟིགས་ན་ད་ཁྱེད་རང་གི་དེ་ཝ་ཊི་སི་ཨེབ་ཡིན་པ་ཡིན་ནའི་རེད། དེ་ང་ཚོ་དེ་ཡོད་ར་བ། དེ་ནས་ཨིན་སི་ཊ་གྷི་རམ་དེ་ཡིན་པ་ཡིན་ནའི་རེད་བ། འདི་ག་ལ་འདི་ནང་ལ་སླེབས་ཡོང་གི་རེད། ད་ད་ལྟ་དེ་ལ་སླེབས་མི་འདུག་བྱས་ཙང་ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་ལ་ནི། དེ་ག་རེ་ཟ། མེ་ཊ་གི་ཨེ་ཨའི་དེ་ནི་ད་ལྟའི་ཆ་ལ་ནི་ཁྱེད་རང་གི་ཁ་པར་ནང་ལ་ ཨ་ནི་མ་ཝ་ཊི་སི་ཨེབ་བྱས། ཨ་ནི་ངོ་དེབ་བྱས། ཨིན་སི་ཊ་གྷ་རམ་བྱས། ཨ་ནི་མེ་སེན་ཇར་དེ་གས་མ་གསར་བརྗེ་གནང་བ་ཡིན་ན། ཨབ་ཌེཊ་གནང་བ་ཡིན་ན། ཨ་ནི་འདི་གི་མཐུན་རྐྱེན་དེ་ཡོད་མེད་ཨ་ནི་ཁྱེད་རང་གིས་འདུག་སེ་བརྟག་དཔྱད་བྱས་ནས་འགྲིག་གི་རེད། ཨ་ནི་ཕལ་ཆེར་ཨ་ནི་མེད་པ་ཡིན་ན། གལ་སྲིད་མ་སླེབས་པ་ཡིན་ན་ཨ་ནི་ག་ལེ་ག་ལེ་འདུག་སེ་བྱས་ནས་ནི་དེ་གི་མཐུན་རྐྱེན་དེ་ཁྱེད་རང་ལ་བེད་སྤྱོད་བཏང་ཡ་ཡོད་པ་འདུག་ཨ་ནི་ག་ལེ་ག་ལེ་ཆགས་འགྲོ་གི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།